ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་རྒྱལ་སྤྱི་ནང་ལ་གསར་འགྱུར་ཐོན་ཡོད། གསར་འགྱུར་དེ་ག་རེ་ཟེར་ན། ད་ཨ་རི་སྲིད་གཞུང་གི་ངོས་ནས་ད་དེ་སྔོན་རྒྱ་ནག་གི་ཝུ་ཧན་ལྟེ་གནས་ཁང་ཟེར་ན་མི་འདུག་གང་ལྟར་ཚོགས་པ་ཟེར་ན་མི་འདུག་དེའི་ལ་ཨ་ནི་ཀྱི་རོགས་དངུལ་སྤྲད་ཡ་འདྲ་ཅིག་དེ་འདྲ་བྱེད་ཀྱི་ཡོད་ས་རེད་པ། དེ་ཡིན་ཙམ་པ་ཨ་ནི་ད་ཧོ་ཏུ་ག་ལ་རོགས་དངུལ་དེ་སྤྲད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་ག་རེ་བྱས་ནས་སྤྲད་དགོས་མེད་ཟེར་ཡ་ཅིག་ཡོད་རེད་པ། དེ་དང་གནད་དོན་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། ད་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་རེད། 2019གི་ལོ་མཇུག་ནས་ཨ་ནི་2020གི་ལོ་འགོ་ཟེར་གི་རེད་པ། ད་དེ་འདྲ་ནས་བཟུང་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་གི་ཝུ་ཧན་ལྟེ་གནས་ཁང་ཟེར་ཡ་ཅིག་ཡོད་རེད་པ། ད་དབྱིན་ཇིའི་ནང་ལོགས་ན་ཝུ་ཧན་ཨིན་སི་ཊི་ཊུ་ཊི་ལབ་ཡ་དེ་རེད། ད་དེའི་གི་ཨ་ནི་རྫས་འགྱུར་བརྟག་དཔྱད་ཁང་ཟེར་གི་རེད་པ། ལེབ། ད་དེའི་ནང་ལོགས་ནས་ཨ་ནི་ཀྱི་ད་ལྟ་གི་ང་ཚོ་ཏོག་དབྱིབས་ནད་དུག་ཟེར་ན་མི་འདུག་ག་ད་ཁོ་བིད་19ལབ་ཡ་དེའི་ཨ་ནི་ཀྱི་ཁྱབ་གདལ་བྱུང་ནས་ཨ་ནི་འཛམ་གླིང་ཡོངས་ལ་ད་དེའི་གི་ཧ་ལས་པ་གི་ད་ཅིག་དཀའ་ངལ་ཆེན་པོ་ཅིག་བཟོས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེའི་ལ་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ད་རྒྱལ་ཁབ་སོ་སོ་གི་ད་ཅིག་ཞིབ་འཇུག་བརྟག་དཔྱད་རབ་དང་རིམ་པ་མང་པོ་ཅིག་བྱས་ནས་ད་ཅིག་རྒྱལ་ཁབ་ད་མང་ཆེ་བ་གི་ད་ཅིག་མཇུག་སྡོམ་ར་མ་སོང་ན་དེ་ཅིག་ད་རེས་ཀྱི་ཅིག་ནད་ཡམས་ངན་པ་དེ་འབྱུང་རྩ་དེ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་འཛིན་གྱི་འོག་ནས་གཙོ་བོ་ཆེད་དུ་བཟོས་པ་ཅིག་ཡིན་པ། ད་དེ་ལ་ཅིག་ཤེད་ལྡན་གྱི་མཚོན་ཆ་ཟེར་གི་རེད་པ། བྷ་ཡོ་ཝེ་ཕན་ལབ་ཡ་དེ་རེད། འོ་དེ་འདྲ་གི་ཐོག་ནས་བཟོས་ཡོད་པ་ད་གནས་ཚུལ་ར་སྤྲོད་བྱུང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། དེ་བྱས་ནས་ད་ཅིག་གང་ལྟར་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་དེ་ཚོ་གི་ཅིག་ད་ཅིག་ཞི་འཇམ། ད་ཅིག་ཞི་འཇམ་ཟེར་ན་མ་ཞི་དྲག་གཉིས་ཀ་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཤོད་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ལ་ཅིག་རྩ་བ་ཉིད་ནས་ཁས་ལེན་བྱེད་རོགས་མེད་པ། ཧམ་པ་རྐྱང་རྐྱང་བཤད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་མཇུག་སྡོམ་རྒྱོབ་པ་ཡིན་ན་ཨ་ནི་དེའི་ཆེད་དུ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཤེད་ལྡན་གྱི་མཚོན་ཆ་དེ་འདྲ་བཟོས་ནས་འཛམ་བུ་གླིང་གཞན་པ་ལ་ད་ཅིག་གཏོར་བཤིག་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ར་སྤྲོད་གསལ་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཕྱོགས་སྡོམ་ཅིག་རྒྱོབ་པ་ཡིན་ན། ཡིན་ན་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཝུ་ཧན་ལྟེ་གནས་ཁང་ཟེར་ན་མི་འདུག་གང་ལྟར་དེའི་ལ་ཨ་ནི་ཅིག་ད་ལྟ་གནད་དོན་དེ་དང་འབྲེལ་བའི་རེད། གཞན་པ་དེ་འདྲའི་གནད་དོན་གྱི་ད་ཞིབ་འཇུག་བྱེད་རྒྱུ་ཟེར་གི་རེད་པ། ད་དེ་འདྲ་གི་ཆེད་དུ་ལས་ཨ་རིའི་སྲིད་གཞུང་གི་ངོས་ནས་ད་ཅིག་མ་རྩ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རོགས་སྐྱོར་སྤྲད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཉེ་བའི་ཆར་ལ་ཨ་ནི་ཅིག་ཧོ་ཏུ་ག་ལ་ཨ་རིའི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ད་ལྟ་རོགས་དངུལ་སྤྲད་ཡ་དེ་མཚམས་འཇོག་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ཐོན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་ཁོང་ཚོ་གི་ད་ལྟ་རོགས་དངུལ་ཅིག་སྤྲད་ཀྱི་འདུག་བ། དེའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། ད་ད་ལྟ་ཝུ་ཧན་གི་ལྟེ་གནས་ཁང་གི་རྫས་སྦྱོར་ཁང་ཅིག་ཡོད་རེད་བ། ད་དེའི་ནང་ལོགས་ནས་ཅིག་དམིགས་བསལ་གི་ད་ཅིག་ད་ལྟ་གི་ནད་ཡམས་དེ་དང་འབྲེལ་བའི་རེད། གཞན་པ་ཨ་ནི་ཅིག་གནས་ཚུལ་དེ་འདྲ་མང་པོ་ཅིག་མཁོ་སྒྲུབ་བྱེད་ཡ་དེ་འདྲ་ཡོད་ས་རེད་བ། དམིགས་བསལ་གྱི་གལ་གནད་ཆེན་པོ་ཡིན་བསྡད་པ་འཛམ་བུ་གླིང་གི་ཅིག་གནད་དོན་དང་འབྲེལ་བ་ཆགས་བསྡད་མཁན། ད་དེ་འདྲ་མང་པོ་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཡོད་བ། ད་དེ་འདྲ་གི་ཆེད་དུ་ལས་ཨ་ནི་ཅིག་མ་རྩ་མ་དངུལ་གཏོང་ཟེར་ན་མ་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་འདྲ་ཙམ་པ་ཨ་ནི་ཅིག་དམིགས་ཡུལ་དེ་འདྲ་ལ་བཟུང་ནས་གཏོང་དུས་ཙམ་པ་ཨ་ནི་ཅིག་ད་ལྟ་ལྟེ་གནས་ཁང་དེའི་གི་ཨ་ནི་ཅིག་རྫས་སྦྱོར་ལྟེ་གནས་ཁང་དེའི་གི་ཨ་ནི་ཅིག་དེ་འདྲ་གི་ཅིག་བདེ་འཇགས་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་ཡིད་བརྟན་འཕེར་ཆོག་པའི་གི་ཡིག་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་ཅིག་ག་རེ་ལབ་དགོས་རེད། ཅིག་གནས་ཚུལ་ཟེར་གི་རེད་པ། གནས་ཚུལ་མཁོ་སྒྲུབ་དེ་འདྲ་བྱེད་མ་ཐུབ་པ། དེ་འདྲ་གི་གནས་ཚུལ་ཆགས་ཤག་ད་ཁོང་ཚོ་གི་དེ་སྔོན་དུས་ཡུན་ཅིག་སྤྲད་ཡོད་ས་རེད་པ། ད་དེ་འདྲ་གི་ནང་ཁུལ་གྱི་ནང་ལོགས་ཀྱི་སྤྲད་དགོས་ཡ་བཟོ་ལྟ་འདྲ་ཅིག་ཡིན་ན་ཡང་ད་དེ་གི་ཅིག་མ་དངུལ་དེ་དེ་སྔོན་གཏོང་ཡ་དེ་ཕར་ལེན་ཡ་ཅིག་ད་དེ་གི་ཚབ་དེ་ལ་ཚུར་ཁོང་ཚོ་གི་མ་དངུལ་གཏོང་ཡ་དེ་གི་གནད་དོན་འདི་འདྲ་ཅིག་གནས་ཚུལ་འདི་འདྲ་ཅིག་མཁོ་ད་ཅིག་ཚུར་སྤྲོད་དགོས་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་ས་རེད་པ། ད་དེ་ཕར་ཚུར་ཁོ་གཉིས་བར་ལ་ཅིག་ གན་རྒྱ་བཞག་ཡ་ཟེར་ན་མ་དེ་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་ཡིན་ས་རེད། དེ་ཙམ་པ་ཨ་ནི་ཅིག་ཁོང་ཚོ་གི་མ་དངུལ་དེ་དེ་སྔོན་ལེན་ཡ་རེད་མ་གཏོགས་པའི་གི་མ་དངུལ་ལེན་པ་ནང་བཞིན་གི་ཨ་ནི་ཅིག་གནས་ཚུལ་དེ་ཏག་ཏག་གི་ཕར་ཨ་རི་ལ་མཁོ་སྤྲོད་བྱེད་མ་ཐུབ་པ། འོ་དེ་འདྲ་གི་གནས་ཚུལ་ཆགས་ཤག་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ཨ་རི་སྲིད་གཞུང་གི་ངོས་ནས་ཨ་ནི་མ་དངུལ་དེ་ཧོབ་ཏེ་སྒང་ལ་ད་མེད་པ་བཟོས་པ། འོ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། ད་འདི་དང་མཉམ་དུ་ལ་གཞན་པ་ཅིག་ག་རེ་ཟེར་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་ད་ནད་ཡམས་དེ་གི་རྐྱེན་བྱས་པའི་གི་ད་མི་མང་པོ་ཅིག་ལ་སྲོག་སྐྱོན་ཧ་ལས་པ་ཆེན་པོ་ཐེབས་བསྡད་ཡོད་རེད་བ། ད་ལྟ་བར་དུ་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད། ནད་ཡམས་དེ་གི་ད་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཅིག་མི་ས་ཡ་7་ལྷག་ཙམ་ཅིག་གི་ཚེ་སྲོག་འཕྲོག་ཡོད་པ་དེ་བཤད་གི་ཡོད་རེད། ད་མི་ས་ཡ་7་ལོ་དུས་ཙམ་པ་ད་ཧ་ལས་པ་གི་གྲངས་ཀ་ཆེན་པོ་ཅིག་རེད་བ། ད་གང་ལྟར་གྲངས་ཀ་ཆེན་པོ་ཡིན་ན་དེའི་ཚད་ཀྱི་མི་གི་ཚེ་སྲོག་དེ་ཨ་ནི་ནད་ཡམས་དེ་གི་འཕྲོག་ཡོད་པ་བཤད་གི་ཡོད་རེད། ད་ནད་ཡམས་དེ་གི་འཕྲོག་འོང་དུས་དེ་ནད་ཡམས་དེ་གི་འཕྲོག་ཡག་གི་རྐྱེན་གཙོ་བོ་དེ་ཨ་ནི་སུ་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཆེད་དུ་བཟོས་པའི་གི་རྫས་སྦྱོར་གི་ཨ་ནི་ཅིག་རྫས་སྦྱོར་ཟེར་ན་མི་འདུག་ཤེད་ལྡན་གྱི་མཚོན་ཆ་ཟེར་གི་རེད་བ། འོ་དེ་ཡིན་པ། བཟོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་འཛམ་གླིང་དེ་ཁོང་ཚོ་གི་ཤེད་ལྡན་གྱི་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་ཅིག་དབང་སྒྱུར་བྱེད་ཡག་གི་ཆེད་དུ་ཡིན་པ་དེ་བཤད་ཡོང་གི་ཡོད་རེད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་འཛམ་བུ་གླིང་ནས་ནད་ཡམས་དེ་ཁྱབ་ནས་ཅིག་ད་ཅིག་མི་རྒྱུ་ཟོག་གསུམ་ལ་ཧ་ལས་པ་གི་ཅིག་ད་དོ་ཕོག་ཆེན་པོ་བཟོས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ཡང་ད་ཁོང་ཚོ་གི་བསམ་པ་བཞིན་དུ་འཛམ་གླིང་ལ་དབང་ཡོད་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་ཚོ་ནང་ཁུལ་ལས་ད་ནད་ཡམས་དེ་གིས་ད་མི་རྒྱུ་ཟོག་གསུམ་ལ་དོ་ཕོག་ག་ཚད་ཚད་ཅིག་བཟོས་སོང་། དམིགས་བསལ་གྱི་ནད་ཡམས་དེ་གིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་དཔལ་འབྱོར་དེ་ལ་ཧ་ལས་པ་གི་ད་ཉམས་རྒུད་ཆེན་པོ་ཅིག་བཟོས་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་བོད་ཀྱི་ཁ་དཔེ་ཡོད་རེད་བ། ར་རང་གིས་བཟོས་པའི་འུར་རྡོ་དེ་ར་རང་གི་མགོ་ལ་ཤི་རི་རེད་ཟེར་ནས། ད་ག་རེ་བཤད་ཡོད་རེད་ཟེར་ན། འུར་རྡོ་ཟེར་ནས་ང་ཚོ་ད་བོད་ནས་སེམས་ཅན་དེ་ཚོ་དེད་ས། སེམས་ཅན་དེ་ཚོ་ལ་རྒྱག་ཡ་གཙོ་བོ་རེད་བ། འུར་རྡོ་ལབ་ཡ། འོ་དེ་ཨ་ནི་སོ་སོ་གིས་བཟོས། ཨ་ནི་དེ་ཨེ་འདྲ་ཟེར་ནས་ད་དེ་གཡུག་དགོས་དུས་ཙམ་པ་མགོ་ལ་ཨེ་འདྲ་ཟེར་ནས་ད་དེ་ནང་ལ་རྡོ་བཅུག་དཀྱིལ་མ་དེ་ནང་ནས་རྡོ་བཅུག་ཨ་ནི་ཤོག་ཕར་ཕྱོགས་ཚུར་ཕྱོགས་ལ་ཁོ་སྣེ་ཡོད་རེད་བ། དེ་གཉིས་ཟིན་ནས་ཨ་ནི་ཨེ་འདྲ་ཟེར་ནས་མགོ་ལ་གཡུག་དེ་ནི་ཕར་འཕེན་དགོས་རེད་བ། སྣེ་གཅིག་དེ་ལྷོད། སྣེ་གཅིག་དེ་ཟིན་ན་ཨ་ནི་ཨེ་འདྲ་གཡུག་དང་པོ་གཡུག་དེ་ནི་སྣེ་གཅིག་དེ་ལྷོད། སྣེ་གཅིག་དེ་ཟིན། ཨེ་འདྲ་གཡུག་འདི་ནི་ཏོག་དེ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་ཡོད་རེད་བ། འུར་རྡོ་འཕེན་ཟེར་ནས། དེ་ཙམ་པ་ནི་ཁ་ཤས་ད་ཁོ་ཉམས་མྱོང་ཅི་ཡང་མེད་མཁན་དེ་ཚོ་གིས་ཨ་ནི་འུར་རྡོ་ནི་རྡོ་བླུག་རྡོ་འདྲ་ཟེར་ནས་མགོ་ལ་གཡུག་འོང་དུས་གཡུག་སྟངས་མ་ཤེས་ནས་ཨ་ནི་སོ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 ་མགོ་ལོག་ལ་གཞུ་གི་ཡོད་རེད། ད་དེ་ནང་བཞིན་བཤད་གི་ཡོད་རེད་ད། འོ་དེ་ནང་བཞིན་གྱི་ནི་སོ་སོ་གི་ད་ཅིག་ཤེད་ལྡན་གྱིས་བཟོས་པའི་མཚོན་ཆ་དེ་ཨ་ནི་སོ་སོ་གི་མགོ་ལ་ཚུར་རྒྱབ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ། ད་དེ་འདྲ་གི་གནས་ཚུལ་ཡ་ང་བོ་ཅིག་ཆགས་རེད། ད་ཁོ་སྔ་ཕྱི་མ་གཏོགས་རུ་མི་ལས་ཀ་ཅི་འདྲ་བྱས་ན་དེ་འདྲ་རེད་བ། མཇུག་འབྲས་ཟེར་ཡ་དེ་ཁོ་ཡག་པོ་ཡིན་ན་ཡག་པོ། སྡུག་ཅག་ཡིན་ན་སྡུག་ཅག་ཟེར་ཡ་དེ་གང་ལྟར་ཁོ་ང་ཚོ་ནང་པ་སངས་རྒྱས་པའི་གི་རིག་གནས་ནང་ལ་བཤད་བསྡད་པའི་གི་ཁོ་ད་ལས་འབྲས་ཟེར་ཡ་དེའི་ནང་ལ་བཤད་ཡོང་གི་ཙམ་པ། ཨ་ནི་ད་ཁོ་སྔ་ཕྱི་མ་གཏོགས་རེད་མ་གཏོགས་པའི་གི་དེ་ནི་ཁོ་ལས་འབྲས་དེ་འཁོར་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་ཡ་ཅིག་ཡོད་རེད། འོ་དེ་རེད་ད། ད་ལྟ་ཁོང་ཚོ་མགོ་ལ་ཕར་ཕོག་བསྡད་ཡོད་རེད། དེ་ཙམ་པ་ད་ནད་ཡམས་དེ་གིས་ད་རྒྱ་ནག་ནང་ལོགས་ལ་ཧ་ལས་པ་གི་མི་མང་པོ་ཚེ་སྲོག་འཕྲོག་ཡོད་རེད་བ། ཡིན་ན་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེའི་གི་ཐོ་གཞུང་ཅིག་ཡོད་རེད་བ། ད་དེ་རྦད་དེ་ཁོ་ཐོ་གཞུང་ངོ་མ་དེ་རྩ་བ་ཉིད་ནས་མེད་པ་བཟོས་ནས་དཔེ་རྩ་མེད་གཏོང་ནས་ནི་ཧ་ལས་པ་གི་ཉུང་ཉུང་ཅིག་ཁོ་རང་ཚོ་གིས་བཟོས་ནས་དེ་འཛམ་གླིང་ལ་ད་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཁོང་ཚོ་གི་མི་འདི་ཚོ་ཅིག་མ་ཤི་མ་སོང་ཟེར། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲའི་བྱས་པ་ལ་དེ་བྱེད་ཡ་དེ་ཉེ་བའི་ཆར་རང་ལ་བཤད་ཀྱི་ཡོད་རེད་ད། ཉེ་བའི་ཆར་རང་ལ། དེ་ཙམ་པ་ད་དེ་འདྲའི་བྱེད་ཡ་ལ་ནི་ཅིག་འཛམ་གླིང་ཨ་རི་རྒྱལ་ཁབ་གཙོས་པའི་གི་དེ་ནི་འཛམ་གླིང་ནང་ལོགས་ནས་ད་མི་རྒྱལ་ཁབ་མང་པོ་གིས་ད་དེ་ལ་ཧ་ལས་པ་དགག་པ་ཤུགས་ཆེན་པོ་རྒྱག་གི་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་རི་གཉིས་བར་ལ་འབྲེལ་བ་ཡག་པོ་མེད་བསྡད་པ་ད་གནས་ཚུལ་ཆེན་པོ་ཅིག་ལྷག་འགྲོ་བྱེད་ཀྱི་ཡོད་པ། ད་ཅིག་ འདི་དྲང་མ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་བཟོ་ལྟ་འདྲ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བསམ་པ་ད་དེ་འདྲ་གི་ཐོག་ནས་ནི་ད་རེས་ཀྱི་དམིགས་བསལ་གྱི་ཨ་རི་གི་ཝུ་ཧན་གི་ད་ཅིག་རྫས་འགྱུར་ལྟེ་གནས་ཁང་དེ་ལས་ཀྱི་སྔོན་མ་རང་ངོ་སྤྲོད་བསྡད་ཡ་དེ་འདྲ་ཅིག་མེད་པ་བཟོ་ཡ་དེ་ད་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་ཐུག་ཡོད་པ་ངས་གོང་དུ་ཞུས་པ་ནང་བཞིན་དེ་རེད། དེ་དང་མཉམ་དུ་ལས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ནད་ཡམས་དེ་དང་འབྲེལ་བའི་གི་ཁོང་ཚོ་གི་ཅིག་མི་སྲོག་སྐྱོན་སོང་བའི་གི་མང་པོ་ཅིག་གྲངས་ཀ་དེ་ཙམ་མེད་པ་བཟོས་ནས་ཨ་ནི་གྲངས་ཀ་རྫུན་མ་བཟོ་ཅིག་དང་དེ་འདྲ་ཅིག་ཁོ་དེ་སྔོན་མ་ནས་བཟོ་གི་ཡོད་པ་ད་ཅིག་ཤེས་བསྡད་གི་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁས་ལེན་གི་ཡོད་མ་རེད། ད་ད་དོ་དེ། ད་སྡུག་ཤོས་ཀྱི་དེ་རེད་བ། སོ་སོ་གི་ནོར་འཁྲུལ་བཟོས་ཨ་ནི་ནོར་འཁྲུལ་དེ་མི་གཞན་པ་གི་ནོར་འཁྲུལ་འདི་རེད་ཟེར་བ་ཡིན་ན་གོ་ཧ་གོ་བ་ཡིན་ན་ཀྱང་ད་རུང་ཁས་ལེན་གི་ཡོད་མ་རེད། ད་མི་དེ་གའི་བསམ་བློ་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་བསམ་བློ་གི་ཆ་ཤས་འདྲ་མ་བཙུགས་ན་གཙོ་བོ་གསུམ་བཤད་གི་ཡོད་རེད་བ། གསུམ་ནང་ལོགས་ནས་ཆེས་སྐྱོ་ཤོས་ཀྱི་ཡོད་རེད་བ། དེའི་སྐད་ནི་ཁོ་རང་དབང་ཡོད་ཀྱི་བསྡད་པའི་བསམ་བློ་དེ་ཟེར་མ་ཞིག་མེད་བསྡད་པའི་བཟོ་ལྟ་འདྲ་ཅིག་རེད་ད། ད་ཁོ་ཧ་མ་གོ་ནས་ནི་ཅིག་ནོར་འཁྲུལ་བཟོས་དེ་རྗེས་ལ་ཧ་གོ་ནས་ཁོ་དེ་ནི་ཅིག་དགོངས་དག་ཞུས་གང་དག་ཁས་ལེན་བྱས་པ་ཡིན་ན་འགྲིག་གི་ཡོད་རེད་བ། ཡིན་ན་ཡང་ད་ཁོང་ཚོ་གི་ཅིག་མང་ཆེ་བ་དེ་ཨ་ནི་ཅིག་རྐང་བཙུགས་ནས་བཟོ་གི་ཡོད་པ། འགན་རྫོགས་ཟེར་གི་རེད་བ། ཨ་ནི་འགན་རྫོགས་དེ་རེད་ཟེར་འདི་འདྲའི་ལབ་པ་ཡིན་ན་ཧ་གོ་བ་ཡིན་ན་ཨ་ནི་ད་རུང་ཅིག་ཁས་ལེན་བྱེད་རོགས་མེད་ཟེར་གི་རེད་བ། ད་དེ་ཆགས་ཡོད། དེ་ཆགས་འོང་དུས་ཨ་ནི་ཁོ་འཛམ་གླིང་ནང་ལོགས་ད་གནད་དོན་ངོ་མ་མ་ཡིན་པ་ཅིག་ཅི་འདྲ་ཅིག་ཡིན་པ་ཡིན་ན་ད་གནས་ཚུལ་རྫུན་མ་ཡིན་ན་ཁོ་དེའི་ཨ་ནི་རང་བཞིན་གྱི་ཅིག་སྡུག་རུ་འགྲོ་རྒྱུ་དང་དེའི་གི་ཨ་ནི་མི་དང་མི་ཡིན་ན་རེད། གང་ལྟར་རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་རེད། དེ་ཚོ་བར་རུ་རྙོག་དྲ་ཆེ་རུ་བཟོ་རྒྱུ་དང་ཨ་ནི་ཅིག་གནས་ཚུལ་སྡུག་རུ་བཟོ་རྒྱུ་ཅིག་མ་གཏོགས་པའི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དངོས་ཡོད་གནས་སྟངས་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད་དེ། དངོས་ཡོད་གནས་སྟངས་ཡིན་ན་ཁོ་རྙོག་དྲ་ཡོང་གི་མ་རེད། གནས་ཚུལ་གསལ་པོ་ཆགས་རེད། ཞི་བདེ་ཆགས་རེད། མཉམ་གནས་ཆགས་རེད། དེ་རེད་བ། དེ་གི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཡག་པོ་དང་སྡུག་ཅག་བདེན་པ་དང་རྫུན་མ་ཟེར་ཡ་དེ་གི་ཁྱད་ཆོས་འདྲ་མ་སོང་ན་དེ་རེད་ར། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་ལྟ་ཨ་ནི་ཅིག་ཨ་རི་སྲིད་གཞུང་གི་ངོས་ནས་ཝུ་ཧན་གི་ཨ་ནི་ཅིག་རྫས་སྦྱོར་ལྟེ་གནས་ཁང་དེའི་གི་མ་དངུལ་སྤྲད་རྒྱུ་དེ་ཨ་ནི་ཅིག་ཕྱིར་འཐེན་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ནམ་རྒྱུན་ཁོ་རང་ཚོ་ལ་རོགས་དངུལ་དེ་འདྲ་རག་ས་གི་ད་ལྟ་ཚོགས་པ་གཞན་པ་ཞིག་འདུག་ད་ལྟ་དབྱིན་ཇིའི་ནང་ལོགས་ན་ཕལ་ཆེར་འདི་རེད། National Institute of Health ལབ་ཡ་ཕལ་ཆེར་དེ་འདྲ་ཅིག་རེད། འོ་དེའི་གི་ངོས་ནས་ཁོང་ཚོ་ནམ་རྒྱུན་ཨ་ནི་ཅིག་རོགས་དངུལ་སྤྲད་གི་ཡོད་ས་རེད་བ། ད་དེའི་གི་ཨ་ནི་སྤྲད་རོགས་བྱེད་གི་མེད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ད་དེ་ལས་རོགས་དངུལ་སྤྲད་གི་ཡོད་པའི་གི་སྐད་ཆ་ཅིག་འདུག་ཡིན་ན་ཡང་ད་དེའི་གི་འདང་གི་མེད་པའི་བཟོ་ལྟ་འདྲ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་རོགས་དངུལ་དེ་ལས་སྤྲད་པ་ཡིན་ན་ཁོ་དེ་ཁོང་ཚོ་གི་ཅི་གསུང་བཀའ་སྒྲུབ་དགོས་རེད་མ་གཏོགས་པའི་གི་ཨ་ནི་ཅིག་དངོས་ཡོད་གནས་སྟངས་ཡིན་པ་ཅིག་ཁོང་ཚོ་གི་བསམ་བློ་དང་མ་མཐུན་པ་ཡིན་ན་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད་བ། དེའི་གི་ཨ་ནི་ཅིག་ད་ལྟ་གི་ཅིག་ལྟེ་གནས་ཁང་དེ་ཡིན་ན་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ནང་ལྷུང་བསྡད་ཡོད་པ་དེ་འདྲ་ཞིག་བཤད་ཡོང་འདུག་དེ་ཡིན་ཙམ་པ་ད་མུ་མཐུད་ནས་ཅིག་ད་ལྟེ་གནས་ཁང་དེ་དེ་འདྲ་བྱས་ནས་འགྲོ་བ་ཡིན་ན་དེ་ནས་ཅིག་དེའི་རྐུབ་རྡེབ་ཡ་ཟེར་ན་མི་འདུག་གང་ལྟར་ཅིག་མེད་པ་ཆགས་རྒྱུ་ལ་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡིན་པ་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་ཅིག་འདུག་དེ་ཡིན་ཙམ་པ་ད་ད་ལྟ་དེའི་ཛ་དྲག་གི་གནས་ཚུལ་ནང་ལོགས་ལ་ལྷུང་བསྡད་ཡོད་པ་དེ་འདྲ་ཅིག་བཤད་བཞག་དེ་ཡིན་ཙམ་པ་ད་རྗེས་ཕྱོགས་ང་ཚོ་གསར་འགྱུར་ལྟ་བ་ཡིན་ན་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་དེ་གི་ཉེན་ཁ་འདི་འདྲ་ཆགས་ཚར་དུས་ཨ་ནི་ཅིག་ཨ་རི་སྲིད་གཞུང་ངོས་ནས་ད་དེ་ལས་ཅིག་རོགས་དངུལ་སྤྲད་རྒྱུ་མེད་པ་དང་སྔོན་མ་རོགས་དངུལ་སྤྲད་མཁན་གྱི་ཚོགས་པ་དེ་འདྲ་གི་སྐོར་ལས་རོགས་དངུལ་ཟེར་ན་མི་འདུག་དེ་འདྲ་སྤྲད་མེད་པ། ད་དེ་འདྲ་ཡིན་དུས་གནས་ཚུལ་ཐོབ་འདུག་ཟེར་ན་མི་འདུག་གང་ལྟར་ཅིག་ཛ་དྲག་པོ་ཅིག་ནང་ལྷུང་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ད་དེ་སྐོར་དེ་སྔོན་ཁོང་ཚོ་གི་ནད་ཡམས་ཤེས་ལྡན་གྱི་ད་མཚོན་ཆ་བཟོ་ཡག་གི་དེ་འདྲའི་གི་ལྟེ་གནས་ཁང་ཅིག་ཁོང་ཚོ་གི་བེད་སྤྱོད་གཏོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་ཁོང་ཚོ་གི་དེ་གཏོང་ནས་ད་དེ་ལས་སྒྲུབ་མ་བྱུང་ནས་ཁོང་ཚོ་མགོ་ལ་ཚུར་ད་ལྡོག་ཞུས་པ་ནང་བཞིན་གྱི་ཆགས་རེད། དེ་ཡིན་ཙམ་པ་ད་དེའི་གི་ཁོ་རང་ཚོ་སེམས་ཀྱི་ད་ཅིག་མངོན་འདོད་དེ་འགྲུབ་ཡོད་མ་རེད། འགྲུབ་མི་འགྲུབ་ཚར་དུས་ཨ་ནི་ཁོ་རང་ཚོ་ལ་བེད་སྤྱོད་མེད་ན་ད་དེ་ལ་རོགས་པ་བྱེད་གི་མ་རེད་བ། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡང་ཅིག་སྲིད་ཇུས་ཅིག་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་སྔོན་མ་ཁོ་རང་ཚོ་གི་འཆར་གཞི་འཐེན་པ་ནང་བཞིན་གྱི་ལས་སྒྲུབ་མི་ཡོང་ཚར་དུས་ད་ཅི་བྱས་ན་ཁོང་ཚོ་གི་དེ་ལས་རོགས་པ་བྱེད་མདོག་ཁ་པོ་མ་རེད། ཅི་བྱས་ན་ཁོང་ཚོ་གི་ཡང་ཅིག་རེ་བ་ཅིག་འདུག་བསམ་ཡ་བྱོས་ཡ་མ་འོངས་པ་ལ་ཡང་བྱེད་སྲིད་པ་ཅིག་རེད། དེ་ཡིན་ཙམ་པ་ཨ་ནི་དེ་འདྲ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་ཨ་ནི་ཅིག་དེ་བཞིན་གྱི་བློ་སྐྱེད་ཡོང་རྒྱུ་ཏན་ཏན་དེ་འདྲ་ཡོད་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ཀྱི་ད་ཕྱོགས་གང་ཅིག་གི་ཐད་ནས་ཀྱི་ནང་ལོགས་ལ་ཡང་ཅིག་དཀའ་ངལ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་ཆགས་དུས་དམིགས་བསལ་གྱི་ད་ལྟ་གི་ཝུ་ཧན་གྱི་ རྫས་འགྱུར་གྱི་ལྟེ་གནས་ཁང་དེ་ཡིན་ན་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དམིགས་བསལ་གྱི་ཅིག་ཡང་ཅིག་ལྟེ་གནས་ཁང་ཅིག་ཡིན་པ་ཟེར་གི་རེད་བ། འོ་དེ་འདྲ་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་དམིགས་བསལ་གྱི་ལྟེ་གནས་ཁང་དེ་འདྲ་ཅིག་ནང་ལོགས་ལ་ད་དཀའ་ངལ་དེ་འདྲ་ཆགས་འོང་དུས་དེ་ནི་རང་བཞིན་གྱི་ཁོང་ཚོ་ལ་འབྲེལ་ཆགས་བསྡད་པ་ཅིག་དེ་འདྲ་ཡིན་དུས་ནི་ཁོང་ཚོ་གིས་ག་རེ་བྱས་སོང་ཟེར་ཡ་བརྗོད་རོགས། དེ་ལྟ་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད་དྲན་གི་འདུག་འོ་དེ་འདྲ་ཡིན་དུས་བྱས།